རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2149བོད་ཟླ་དྲུག་པའི་ཚེས་22དང་སྤྱི་ཟླ་བརྒྱད་པའི་ཚེས་18། གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་རྒྱལ་སྤྱིས་རྒྱ་ནག་ནང་བོད་གཙོས་པའི་གྲངས་ཉུང་མི་རིགས་ཚོའི་ངལ་རྩོལ་ཐད་ལ་སྙན་ཐོ་ཞིག་བཏོན་གནང་ཡོད་པའི་སྐོར་གཟིགས་རོགས་གནང་། འཛམ་གླིང་རྒྱལ་སྤྱིའི་བྲན་གཡོག་གི་དམིགས་བསལ་མགྲིན་ཚབ་པས་བརྗོད་དོན། ཡུ་གུར་དང་བོད་གཙོས་པའི་རྒྱ་ནག་གིས་དབང་བའི་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཁག་ལ་བཙན་ཤུགས་ཀྱིས་ངལ་རྩོལ་གཉེར་བཞིན་ཡོད་པའི་གནས་ཚུལ་ཐོན་འདུག། དེང་དུས་ཀྱི་ངལ་རྩོལ་དང་དེས་གྲངས་ཉུང་མི་རིགས་ཚོའི་ཆོས་དང་སྐད་ཡིག་ལ་འགྱུར་ལྡོག་ག་འདྲ་ཡོང་གི་ཡོད་པ་ཞེས་པའི་རྒྱལ་སྤྱིས་བཏོན་པའི་སྙན་ཐོའི་ནང་། ས་ཁུལ་དེ་ཚོའི་ངལ་རྩོལ་བའི་གནས་སྟངས་དང་སྐྱོ་བའི་སྡོད་གནས། མྱུལ་ཞིབ། འཇིགས་སྐུལ་དང་རྡུང་རྡེག་ལ་སོགས་པའི་གདུག་རྩུབ་ཀྱི་ཁོར་ཡུག་གི་ནང་གནས་ཡོད་པ་བཀོད་འདུག། ངལ་རྩོལ་བ་རྣམས་ཐོག་མར་ཟུར་བཀག་བྱས་ཏེ་ལས་ཀའི་སྦྱོང་བརྡར་སྤྲོད་ཀྱི་ཡོད་པ་དང་། དེ་ནས་རིམ་པས་དགོས་མཁོ་ལ་དམིགས་ཏེ་ས་ཁུལ་གཞན་ཚོར་དབོར་འདྲེན་བྱེད་ཀྱི་ཡོད་པ་རེད་འདུག། ལྷག་པར་དུ་བོད་ཀྱི་ས་ཁུལ་ཁག་ཏུ་གནས་པའི་འབྲོག་པ་དང་ཞིང་པ་ཚོས་གླ་ཆ་དམའ་བའི་ལས་རིགས་གཞན་ཁག་གི་ནང་བཙན་འོག་བཏང་སྟེ་འཇུག་གི་ཡོད་པ་བཀོད་འདུག། སྤྱིར་རྒྱ་ནག་གཞུང་ནས་ད་ལྟ་འགྲོ་བཞིན་པའི་ལས་གཞི་དེ་ཚོ་གྲངས་ཉུང་མི་རིགས་ཚོའི་དཔལ་འབྱོར་ཡར་རྒྱས་ལ་དམིགས་པ་བརྗོད་ཀྱི་ཡོད་ན་ཡང་། ས་ཁུལ་དེ་ཚོའི་མི་ཚོས་ལས་རིགས་དེ་ཚོའི་ནང་འདོད་པ་མེད་བཞིན་དུ་བཙན་དབང་གི་ངང་བྱེད་དུ་བཅུག་གི་ཡོད་པ་དེ་ནི་གདུག་རྩུབ་ཀྱི་རང་བཞིན་ཞིག་ཡིན་པ་བཀོད་འདུག། དེ་དང་ཕྱོགས་མཚུངས་ཨ་རིའི་གྲོས་ཚོགས་ཀྱིས་རྒྱ་ནག་གི་ཐད་ལ་རྟོག་ཞིབ་ཀྱི་ལྷན་ཚོགས་ནས་ཀྱང་རྒྱ་ནག་ལ་སྐྱོན་བརྗོད་ཞུས་གནང་འདུག། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཡུ་གུར་འགྲོ་བ་མིའི་ལས་གཞིའི་མཐུན་ཚོགས་ནས་ཀྱང་རྒྱལ་སྤྱིའི་མི་རིགས་རྩ་བརླག་མི་ཡོང་བའི་ཚན་པ་ཞིག་ཡོད་པ་དེར་རྒྱ་ནག་ནས་ཁོང་ཚོའི་ས་ཁུལ་དུ་གཉེར་བཞིན་པའི་བྱ་སྤྱོད་ལ་རྟོག་ཞིབ་དགོས་རྒྱུའི་རེ་འདུན་བཏོན་གནང་འདུག། ཡང་ཨ་མི་རི་ཀའི་མཁའ་དབྱིངས་བསྟི་གནས་ཁང་ནཱ་སས་རིང་མིན་མི་མེད་པའི་གནམ་གྲུ་ཞིག་ཟླ་བའི་ཕྱོགས་སུ་གཏོང་རྒྱུ་ཡིན་པའི་སྐོར་གཟིགས་རོགས་གནང་། ཨ་མི་རི་ཀའི་མཁའ་དབྱིངས་བསྟི་གནས་ཁང་ནཱ་སས་ཟླ་བ་འདིའི་ནང་རྟོག་ཞིབ་ཀྱི་ཆེད་དུ་མི་མེད་པའི་གནམ་གྲུ་ཞིག་ཚེས་29ཉིན་ཨ་རིའི་མངའ་སྡེ་ཕྷོ་ལོ་རི་ཌ་ས་སྟེང་ནས་གཏོང་རྒྱུ་ཡིན་པ་དང་། གནམ་གྲུ་དེས་ཟླ་བར་བདུན་ཕྲག་ཁ་ཤས་ཀྱི་རིང་སྐོར་ར་བརྒྱབ་པའི་རྗེས་སུ་འཛམ་གླིང་གི་ས་སྟེང་དུ་རང་ལོག་བྱ་རྒྱུ་ཡིན་པ་རེད་འདུག། ནཱ་སས་ཕྱི་ལོ་2025ལོར་མི་དངོས་སུ་ཞུགས་པའི་གནམ་གྲུ་ཞིག་ཟླ་བའི་ཕྱོགས་སུ་གཏོང་འཆར་ཡོད་པ་དང་། ད་བར་ཚན་རིག་པ་གྲངས་24ཙམ་ཟླ་བའི་ཕྱོགས་སུ་བཏང་ཡོད་པ་ལས་12ནས་དངོས་སུ་ཕེབས་ཐུབ་པ་བྱུང་ཡོད་པ་རེད་འདུག། ད་ལྟའི་གནམ་གྲུ་དེ་ནི་ད་བར་ནཱ་སས་བཟོས་པའི་གནམ་གྲུ་གཞན་ཚོ་དང་མི་འདྲ་བར་རྒྱུ་ཆ་དང་བཟོ་རིག་གང་ཅིའི་ཐད་ནས་ཧ་ཅང་གི་ཚད་མཐོ་བ་ཞིག་ཡིན་པའི་གསལ་བསྒྲགས་བསྐྱངས་གནང་འདུག། ཉེ་བའི་ཆར་རྒྱ་ནག་དང་ཨུ་རུ་སུ་ལ་སོགས་པའི་རྒྱལ་ཁབ་ཁག་ཅིག་ནས་ཀྱང་དེ་སྔ་དང་མི་འདྲ་བར་བར་སྣང་གི་ཕྱོགས་སུ་གནམ་གྲུ་བཏང་སྟེ་འགྲན་རྩོད་ཆེན་པོ་བྱེད་ཀྱི་ཡོད་པ་དང་། རིང་པོར་མ་ཡིན་པར་འགྲོ་བ་མི་ཚོའི་གཟའ་ཆེན་མིག་དམར་གྱི་སྟེང་དུ་ཡང་འགྲོ་རྒྱུའི་ལས་གཞི་ཁག་ཅིག་གཉེར་དང་གཉེར་མུས་ཡིན་པ་རེད། ཡང་གཤམ་ལ་བོད་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་གཟིགས་རོགས་གནང་། བོད་ཀྱི་མཚོ་སྔོན་གསེར་ཁོག་རྫོང་ཁུལ་དུ་ཆུ་ལོག་གི་གོད་ཆག་ཚབས་ཆེ་ཕོག་ཡོད་པའི་གནས་ཚུལ་ཐོན་འདུག། ཁ་སང་ཕྱི་ཚེས་17ཉིན་ཟི་ལིང་གྲོང་ཁྱེར་གསེར་ཁོག་རྫོང་དུ་གློ་བུར་དུ་དྲག་ཆར་བབས་ཏེ་རི་ཉིལ་ཆུ་ལོག་དང་འདམ་རུད་བརྒྱབ་སྟེ་ཉུང་མཐར་མི་16རྐྱེན་ལམ་དུ་ཤོར་ཡོད་པ་དང་37གར་སོང་ཆ་མེད་དུ་གྱུར་ཡོད་པ་མ་ཟད། ཡུལ་ཚོ་དང་གྲོང་རྡལ་གཉིས་ཀྱི་ཁྱིམ་ཚང་1517ཙམ་གྱི་མི་གྲངས་6200ཙམ་ལ་གྱོང་ཆེན་པོ་ཕོག་ཡོད་པ་རེད་འདུག། གསེར་ཁོག་རྫོང་ནི་མཚོ་སྔོན་ཟི་ལིང་གྲོང་ཁྱེར་ནས་སྤྱི་ལེ་40ལྷག་གི་མཚམས་སུ་ཡོད་པ་རེད་འདུག། ས་ཆ་དེར་ཟི་ལིང་ཁ་ཆེ་བ་ཡང་མང་པོ་ཡོད་པ་རེད་འདུག། ཡང་གསར་འགྱུར་བརྒྱུད་ལམ་རོའི་ཊར་ལ་སོགས་པར་གཞིགས་ན། རིང་མིན་རྒྱ་ནག་གི་དམག་ཞབས་པ་ཁག་ཅིག་ཨུ་རུ་སུའི་ནང་རྒྱ་གར་དང་བེ་ལ་རུས་ལ་སོགས་པའི་རྒྱལ་ཁབ་ཁག་ཅིག་གི་ལྷན་དུ་དམག་སྦྱོང་བྱེད་འཆར་ཡོད་པའི་གསལ་བསྒྲགས་བསྐྱངས་གནང་ཡོད་པ་རེད་འདུག། རྒྱ་ནག་གི་ཕྱོགས་ནས་དེ་ནི་ད་ལྟ་འགྲོ་བཞིན་པའི་ཆབ་སྲིད་ཀྱི་ཁོར་ཡུག་ལ་དམིགས་ཏེ་མ་ཡིན་པར། དམག་སྦྱོང་ནང་མཉམ་ཞུགས་བྱེད་མཁན་གྱི་རྒྱལ་ཁབ་ཚོའི་བར་ཕན་ཚུན་དམག་དོན་གྱི་ཐད་ལ་ཡར་རྒྱས་དང་བདེ་འཇགས་ཀྱི་ཆེད་དུ་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད་འདུག། སྤྱིར་ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་ལ་འཁོད་པ་ནས་བཟུང་ཨུ་རུ་སུ་དང་དེ་བས་ཀྱང་ཉེ་དུ་སོང་ཡོད་པ་དང་། ལོ་གཅིག་གི་སྔོན་ལ་རྒྱལ་ཁབ་གཉིས་ནས་ཀྱང་གཞི་རྒྱ་ཆེ་བའི་མཉམ་འབྲེལ་གྱི་དམག་སྦྱོང་ཞིག་བྱས་ཡོད་པའི་ནང་དམག་མི་1000ཙམ་གྱིས་མཉམ་ཞུགས་བྱས་ཡོད་པ་རེད་འདུག། ཡང་ཨ་རིའི་མངའ་སྡེ་ཝའེ་མིང་གི་གྲོས་ཚོགས་འོག་མའི་འཐུས་མི་ལྕམ་ལིས་ཆེ་ནི་མཆོག་སྔོན་འགྲོའི་འོས་ཀྱི་ནང་སྐུ་ཞབས་ཌོ་ནལ་ཏྲམ་ནས་རྒྱབ་སྐྱོར་གནང་བའི་འོས་མི་ཧེ་རིད་ཧེག་མེན་མཆོག་ནས་རྒྱལ་ཁ་ཕམ་ཡོད་པ་རེད་འདུག། ཁོང་ནི་སྲིད་འཛིན་ཟུར་པའི་བྱས་རྗེས་ཁག་ལ་མི་དགའ་བའི་སྤྱི་མཐུན་ཚོགས་པའི་འཐུས་མི་ཁག་ཅིག་ཡོད་པ་ལས་ཡོངས་གྲགས་ཆེ་ཤོས་དེ་ཆགས་ཀྱི་ཡོད་པ་རེད། འོས་ཤོག་གི་གྲུབ་འབྲས་སྒྲོག་སྦྱང་བྱས་མཚམས་སུ་ཁོང་ནས་གཏམ་བཤད་ཁག་ཅིག་གནང་ཡོད་པ་དང་། ད་དུང་མུ་མཐུད་དེ་སྲིད་འཛིན་ཟུར་པ་ཕོ་བྲང་དཀར་པོའི་ནང་བསྐྱར་དུ་སླེབས་རྒྱུ་མེད་པའི་ལས་གཞི་ཁག་ཅིག་སྤེལ་རྒྱུ་ཡིན་པ་གསུངས་གནང་འདུག། གསར་འགྱུར་བརྒྱུད་ལམ་ཁག་ནས་བཅར་འདྲིར་དང་ལེན་གནང་སྐབས་ལྕམ་སྐུ་མཆོག་ནས་སླེབས་ལ་ཉེ་བའི་རྒྱལ་ཁབ་ཀྱི་སྲིད་འཛིན་གྱི་འོས་མིར་ཡང་བཞེངས་རྒྱུའི་བསམ་བློ་ཡོད་ན་ཡང་ཐག་བཅད་མེད་ཅེས་གསུངས་གནང་འདུག། ཡང་ཨ་མི་རི་ཀས་ཐེ་ཝན་དང་ལྷན་དུ་ཚོང་དོན་གྱི་ལྷན་ཚོགས་ཤིག་འཚོགས་རྒྱུ་ཡིན་པ་རེད་འདུག། དེ་ནི་ཨ་རིའི་ཕྱོགས་ནས་ཐེ་ཝན་ལ་མུ་མཐུད་དེ་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་སྟོན་རྒྱུའི་ལས་གཞི་ཞིག་ཡིན་པ་དང་། རྒྱ་ནག་གི་ཕྱོགས་ནས་གནད་དོན་དེའི་ཐད་ཨ་རིར་སྐྱོན་བརྗོད་བྱས་ཡོད་པ་དང་། ཐེ་ཝན་ནི་རྒྱ་ནག་གི་ཆ་ཤས་ཤིག་ཡིན་པ་དང་། ཁོང་ཚོར་ཕྱིའི་རྒྱལ་ཁབ་ཁག་དང་འབྲེལ་བ་བྱེད་རྒྱུའི་ཐོབ་ཐང་མེད་པ་བརྗོད་ཡོད་པ་རེད་འདུག། བར་ལམ་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་དང་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ནས་འཚམས་གཟིགས་སུ་ཕེབས་པར་རྒྱལ་ཁབ་གཉིས་ཀྱི་བར་དེ་སྔ་དང་མི་འདྲ་བར་འཁོན་སེམས་ཆེ་རུ་སོང་ཡོད་པ་དང་། རྒྱ་ནག་གི་ཕྱོགས་ནས་ཁུལ་དེར་དམག་གི་སྦྱོང་བརྡར་ལ་སོགས་པའི་དམག་དོན་གྱི་ལས་གཞི་མང་དུ་བཏང་ཡོད་པ་རེད་འདུག། ཐེ་ཝན་གྱི་ཕྱོགས་ནས་ཀྱང་བརྡ་ལན་གྱི་ཚུལ་དུ་དེ་རིང་མེ་ཤུགས་འཕུར་མདའ་དང་མེ་སྒྱོགས་སོགས་བེད་སྤྱོད་བྱས་ཏེ་དམག་སྦྱོང་ཞིག་བྱས་ཡོད་པ་རེད་འདུག། མཚམས་དེ་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།